རྣམ་པ་ལྷན་རྒྱས་ཡོངས་ལ། ཨ་ནི་ད་རིང་རྒྱལ་བའི་སྐུ་ཡི་ལྷག་དཀར་བཟང་ཞུ་ཡ་ཡིན། ད་རིང་གོང་ས་མཆོག་གི་སྐུ་ཡི་བླ་གཟའ་རེས་གཟའ་ལྷག་པ་རེད་བ། རྣམ་པ་ལྷན་རྒྱས་ཡོངས་ལ་ཨ་ནི་རྒྱལ་བའི་ལྷག་དཀར་བཟང་དང་ཨ་ནི་ད་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་དེ་འདྲ་ཞུ་ཡས་ཀྱི་ད་ད་ལྟའི་གི་ང་ཚོའི་བཙན་བྱོལ་ནང་ལ་ཡོད་པའི་གི་དུས་ཚོད་དེ་ལ་དཀའ་ལས་ཁག་པོ་ཅིག་རེད་ཤག་ཡིན་ནའི་ལྷན་རྒྱས་ཡོངས་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་ད་རིང་ངས་དེ་ལ་ཤར་རྒྱག་གལ་ཆེ་ཤོས་ད་རིང་རྣམ་པ་ལྷན་རྒྱས་ཡོངས་ལ་འབོད་སྐུལ་དང་ཨ་ནི་དེ་ནི་མ་ལ་གསལ་བསྒྲགས་གལ་ཆེན་པོ་ཅིག་ཞུ་ཡ་ཡོད། ཨ་ནི་ད་ལྟ་ང་ཚོའི་གཞི་རིམ་མི་མང་གི་རེ་འབོད་ཚོགས་པ་ལ་ནི་ད་ལྟ་དེ་སྔ་ནས་ད་ང་ཚོ་ཡོད་རེད། ཨ་ནི་ངེད་ཀྱི་ངོ་དེབ་ནང་ལོགས་ལ་འདི་གི་ཐོག་ནས་ཐད་གཏོང་མང་པོ་བྱས་ཡོད་རེད། ཨ་ནི་ང་ཚོའི་གཞི་རིམ་མི་མང་གི་རེ་འབོད་ཚོགས་པ་ནས་ད་ལྟ་བར་དུ་ད་ལས་འགུལ་སྣ་མང་རྣམ་གྲངས་མང་པོ་ཅིག་སྤེལ་གནང་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་མཁྱེན་གསལ་མཁྱེན་གྱི་ཡོད་ཤག་རེད་ཞུ་ཡ་ཡིན། ཨ་ནི་ང་ཚོ་གཞི་རིམ་མི་མང་གི་རེ་འབོད་ཚོགས་པ་ད་ལྟ་ཨ་ནི་ནུབ་ཕྱོགས་ཀྱི་སྐད་ཨིང་ལིཤ་གི་སྐད་ནང་ལ་The Advocacy of General Public འོ་འདི་གཞི་རིམ་མི་མང་གི་རེ་འབོད་ཚོགས་པ་གི་ད་ལྟ་ང་ཚོའི་ཚོགས་པ་ཅིག་ཡོད་རེད། ད་འདི་གཞི་རིམ་མི་མང་རང་གི་ཨ་ནི་ཚོགས་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོའི་ད་ལྟའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་སྔ་ད་ལྟ་སྤྱི་འཐུས་སྐབས་15པ་ནས་སྤྱི་འཐུས་སྐབས་16པ་དགོངས་དག་སྤྱི་འཐུས་སྐབས་16པ་ནས་ད་ལྟ་ང་ཚོའི་གི་གོང་ས་མཆོག་ནས་མར་གསོལ་རས་གནང་བའི་གི་ཨ་ནི་བཙན་བྱོལ་མང་གཙོའི་གི་གཞུང་ལུགས་ཀྱི་ཨ་ནི་མང་གཙོ་ཀ་བ་གསུམ་ནས་ཨ་ནི་མང་གཙོ་ཀ་བ་གཅིག་འདི་ལ་ཨ་ནི་སྐབས་16པའི་སྤྱི་འཐུས་ཀྱི་ཨ་ནི་བཅའ་ཁྲིམས་ནང་ལོགས་ལ་མེད་པ་ཅིག་བཅའ་ཁྲིམས་ལ་འགལ་བ་ཅིག་གི་ཨ་ནི་ཁྲིམས་འགལ་གྱི་ཐོག་ནས་ཨ་ནི་ཡིག་ཆ་ཨང་39་གི་ཐོག་ནས་ཨ་ནི་མང་གཙོ་ཀ་བ་གསུམ་ནས་ཨ་ནི་གཅིག་དེ་ཕར་སྦོ་ལུག་བཅུག་པ་ཆགས་ཙང་ཨ་ནི་ད་དེ་ནས་ཨ་ནི་མི་མང་རང་ནས་ད་འགན་འཁུར་བྱས་ཨ་ནི་མི་མང་རང་གིས་ད་དེ་ཚོགས་པ་ཅིག་བཙུགས་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེའི་ཚོགས་པ་དེ་ད་ལྟ་གོང་ས་མཆོག་ནས་གསོལ་སྩལ་གནང་བའི་གི་ཨ་ནི་མང་གཙོའི་གཞུང་ལུགས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་དང་སྲུང་སྐྱོབ་ཨ་ནི་དེ་ལ་ཕྱར་གྲུ་མཉམ་འདེགས་ཞུ་ཡས་ཀྱི་ཆེད་དུ་ཨ་ནི་ད་མི་མང་རང་གི་མི་མང་ཉམ་ཆུང་གཞི་རིམ་མི་མང་རང་གི་ཐོག་ནས་ནི་ཚོགས་པ་ཅིག་བཙུགས་ཡོད་རེད། འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་ད་ང་ཚོའི་གཞི་རིམ་མི་མང་གི་རེ་འབོད་ཚོགས་པ་དེ་ཨིང་ལིཤ་གི་སྐད་ནས་ཐོག་ནས་The Advocacy of General Public ཨ་ནི་དེ་ང་ཚོའི་གཞི་རིམ་མི་མང་ཚོགས་པ་ནས་དེ་སྔ་ནས་ཨ་ནི་ཞུ་གཏུག་གི་ལས་འགུལ་ཨ་ནི་རབ་དང་རིམ་པ་སྤེལ་གནང་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་ཐད་གཏོང་འགྲོ་ཡོད་རེད། མི་སྒེར་རེ་ནས་བརྙན་ཐུང་བཟོས་གནང་ཡོད་རེད། ཨ་ནི་གསར་འགོད་གསལ་བསྒྲགས་དང་དམིགས་བསལ་ཚོགས་འདུ་དང་ཨ་ནི་དྲ་ཐོག་ནས་ཨ་ནི་བཙན་བྱོལ་བོད་མིའི་འདུས་སྡོད་ཁག་ཡོངས་རྫོགས་ནང་ལོགས་ཨ་ནི་དྲ་ཐོག་ནས་ད་ལྟ་སྙན་ཞུ་གི་ཐོག་ལ་ཨ་ནི་ས་བདག་འཇར་མི་གི་ལས་འགུལ་ཅིག་སྙན་ཞུ་འབུལ་ཡས་ཀྱི་དེ་འདྲའི་དྲ་ཐོག་ནས་ཨ་ནི་ལས་འགུལ་རྒྱ་ཆེན་པོ་ཅིག་སྤེལ་གནང་ཡོད་རེད། ཨ་ནི་དེ་དང་དེ་མཚུངས་ད་ལས་རིམ་རྣམ་གཞག་མང་པོ་ཅིག་སྤེལ་གནང་ཡོད་རེད། འདི་ཆ་ཚང་འདི་སྤེལ་དགོས་ཡ་འདི་ཨ་ནི་སྐབས་16པའི་གི་སྤྱི་འཐུས་ཀྱིས་ཁྲིམས་ལ་འགལ་བའི་ཐོག་ནས་བཅའ་ཁྲིམས་ནང་ལ་མེད་པའི་ཐོག་བཅའ་ཁྲིམས་བྱ་རིམ་མ་བརྒྱུད་པའི་ཐོག་ནས་ཨ་ནི་མང་གཙོ་ཀ་བ་གསུམ་ནས་གཅིག་འདི་ལ་ཨ་ནི་འདུ་ཞིག་སྦོ་ལུག་བཅུག་པ་དང་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་ཆེ་ཡ་དང་གཞན་གཉིས་ཨ་ནི་འཕོ་འགྱུར་ཁྲིམས་འགལ་གྱི་ཐོག་ནས་བཏང་ཡིན་པ་འདི་ལ་བརྟེན་ནས་ནི་ང་ཚོས་ཀྱི་ཞུ་གཏུག་རིམ་པ་ཅིག་བརྒྱབ་ཡོད་རེད། འོ་འདི་ཞུ་ཡ་ཡིན། ཨ་ནི་ད་ད་རིང་རྣམ་པ་ལྷན་རྒྱས་ཚོ་ལ་དེ་གསལ་བསྒྲགས་གལ་ཆེན་པོ་ཞུ་ཡ་འདི་ད་སང་ཉིན་གནངས་ཉིན་ཀ་རེས་གཟའ་པ་སངས་སྤྱི་ཟླ་6པའི་ཚེས་23ཉིན་ཨ་ནི་ད་ལྟ་Being Tibetan ཨ་ནི་གི་ངོ་དེབ་ཀྱི་བརྒྱུད་ནས་ཨ་ནི་ང་ཚོ་ཐད་གཏོང་རྒྱང་སྲིང་ཡོད་རེད། ཨ་ནི་འདི་ལྷན་རྒྱས་ཚོ་གི་ནས་གསན་གཟིགས་དང་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་འདིའི་ཐད་གཏོང་འདི་ད་ལྟ་རྒྱ་གར་གྱི་ཆུ་ཚོད་ཕྱི་དྲོ་གི་ཆུ་ཚོད་ཨ་ནི་6དང་ཕྱེད་ཀ་ཨ་ནི་ཡུ་རོབ་ཀྱི་ཉིན་རྒྱབ་ཀྱི་ཆུ་ཚོད་3པ། ཨ་ནི་ཨ་རི་གི་སྔ་དྲོའི་ཆུ་ཚོད་7པ། ཨ་ནི་ཨོ་གླིང་གི་མཚན་མོ་ཆུ་ཚོད་11ཆགས་ཀྱི་འདུག་དེ་འདྲ་ཕྱིན་ད་ང་ཚོས་ཀྱི་ཐད་གཏོང་རྒྱང་སྲིང་བྱེད་ཀྱི་ཡོད་རེད། ཨ་ནི་འདིའི་ཐད་གཏོང་རྒྱང་སྲིང་གི་ཁྱབ་བསྒྲགས་ཀྱི་ད་ལྟ་འདི་པར་འདི་ངེད་ཀྱི་ངོ་དེབ་ཐོག་ལ་བཞག་གི་ཡིན། ཨ་ནི་འདི་རྣམ་པ་ལྷན་རྒྱས་ཚོས་ཀྱི་རེས་གཟའ་པ་སངས་ཉིན་མོ་ཡིན་གཅིག་མིན་གཅིག་ཨ་ནི་འདི་གསན་གཟིགས་ཡོང་བ་དང་ཨ་ནི་འདི་རྒྱབ་སྐྱོར་གནང་རོགས་གནང་། འདི་བརྒྱུད་སྐུལ་གང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་ནང་ལོགས་ལ་མང་ཚོགས་ལ་ཨ་ནི་གོ་རྟོགས་དང་གསལ་བསྒྲགས་དང་ཨ་ནི་འབོད་སྐུལ་དང་ཨ་ནི་ཆ་ཚང་ཅིག་ཡོད་རེད། འོ་འདི་ཞུ་ཡ་ཡིན། ཨ་ནི་ད་ལྟའི་གི་ཐད་གཏོང་འདི་ཨ་ནི་མདོ་འཛིན་པ་ཨ་ནི་གཙོ་འཛིན་ཞུ་དགོས་ར། གཙོ་འཛིན་འདི་ང་ཚོའི་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ཨ་ནི་རྒྱུན་ལས་པད་མ་ལྷ་མཚོ་ལགས་ཀྱིས་གནང་གི་ཡོད་རེད། ཨ་ནི་ད་ལྟའི་གི་ཐད་གཏོང་འདི་ནང་ལོགས་ལ་ཨ་ནི་སྐུ་མགྲོན་གསུང་བཤད་གནང་མཁན་ཨ་ནི་མི་སྣ་རྒན་པ་བཞི། ཨ་ནི་སྤྱི་ཚོགས་ནང་ལ་ནམ་རྒྱུན་ནས་འགན་འཁུར་བཞེས་གནང་མྱོང་ཡོད་པ་དང་ཨ་ནི་སྤྱི་སེམས་དང་ལྷག་བསམ་དུང་ལས་དཀར་བ་ཡོད་པ། ཨ་ནི་བོད་མི་རིགས་ལ་ལ་རྒྱ་དང་ཨ་ནི་ཤ་ཞེན་ཡོད་པ་ཤ་སྟག་བཞི་ཅིག་གདན་འདྲེན་ཞུ་གནང་ཡོད་རེད། ཨ་ནི་ཁོང་རྣམ་པ་བཞི་འདི་ཨ་ནི་སྐུ་ངོ་སྤྱི་ཟུར་དྭངས་ཤར་ཡོན་ཏན་རྒྱ་མཚོ་མཆོག་ཨ་ནི་སྐུ་ངོ་བུ་དབང་ངག་དབང་བྱང་ཆུབ་མཆོག་ཨ་ནི་དེ་ནས་རྒན་བཀྲ་ཤིས་དོན་གྲུབ་མཆོག་ཨ་ནི་རྒན་ མདོ་ཚང་འཇམ་དབྱངས་མཆོག་བཅས་ཨ་ནི་རྣམ་པ་ལྷན་རྒྱས་བཞི་ཨ་ནི་འདི་ནང་ལོགས་ལ་སྐུ་མགྲོན་གདན་ཞུ་ཨ་ནི་གསུང་བཤད་མ་གནང་གི་རེད། ཨ་ནི་འདི་བྱས་ནས་དེ་ལ་ཨ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཐད་གཏོང་རྒྱང་སྲིང་འདི་ཨ་ནི་གཟིགས་རོགས་གནང་ལབ་ནས་འོ་འདི་ཅིག་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ད་ལྟ་འདི་ང་ཚོའི་གི་ཐད་གཏོང་འདི་ཐད་ལ་ཡིན་ར། ཨ་ནི་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་ལྟའི་དུས་ཚོད་ལ་དངོས་གནས་དྲང་གནས་གཉན་འཕྲང་ཅན་གྱི་དུས་ཚོད་འདིའི་ནང་ལ་ང་ཚོ་ཚང་མས་ཀྱི་དངོས་ཡོད་གནས་ཚུལ་འདི་ག་རེ་ཡིན་མིན་འདི་ཨ་ནི་འདིའི་ཐོག་ལ་དོ་སྣང་དང་ཨ་ནི་ཧ་གོ་ཐུབ་དགོས་པ་དང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཚང་མ་སོ་སོ་ལུང་པ་ཨ་ནི་མི་ལ་ཤོར་ནས་མར་སླེབས་ཡོད་རེད་བ། ང་ཚོ་ཚང་མས་ཀྱི་ད་ལྟ་ང་ཚོ་ལ་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་ཅིག་ཡོད་པ་དེ་ཨ་ནི་ང་ཚོ་ཚང་མས་ཀྱི་ཧ་གོ་དགོས་ར། འཛམ་བུ་གླིང་མི་གཞན་པས་ཀྱི་ད་ལྟ་ང་ཚོ་ནང་བཞིན་གྱི་ད་རྒྱལ་ཁབ་བཙན་འོག་ལ་ཡོད་རྒྱུ་གི་རྒྱལ་ཁབ་མི་རིགས་གཞན་པ་དེ་ཚོས་ཀྱི་ག་རེ་གསུང་གི་ཡོད་རེད་ལབ་ན། ང་ཚོ་ལ་མི་མང་ཡོད་དབུ་ཁྲིད་མེད་ལབ་ནས་གསུང་གི་ཡོད་རེད། ང་ཚོ་ཚང་མ་ཧ་གོ་དགོས་ར། ང་ཚོ་ལ་དབུ་ཁྲིད་དངོས་གནས་དྲང་གནས་ནོར་བུ་རིན་ཆེན་ཨ་ནི་སྐྱབས་མགོན་དོན་གྱི་བདག་པོ་མཆོག་ཡོད་པ་འདི་ལ་ང་ཚོའི་མི་མང་ཚོས་ཀྱི་ཨ་ནི་དངོས་གནས་དྲང་གནས་འདི་ལ་ཨ་ནི་ཕར་ཕྱར་གྲུ་མཉམ་འདེགས་མ་ཞུ་བ་དང་མི་མང་ཚོས་ཀྱི་དངོས་གནས་དྲང་གནས་ད་གོང་ས་མཆོག་ལ་ཨ་ནི་དྲིན་ཅན་ལ་དྲིན་ལོག་དང་ཨ་ནི་བོད་མིའི་སྒྲིག་འཛུགས་དང་ཨ་ནི་སོ་སོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་གནོད་སྐྱོན་བྱེད་ཡས་ཀྱི་དེ་འདྲས་ཀྱི་མི་མང་གཅིག་ཡིན་ན་ཀྱི་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མང་དྲགས་རེད། དེ་འདྲས་ཅིག་ང་ཚོས་ཀྱི་མ་དགོས་ཡ་ལ་ཨ་ནི་ང་ཚོས་ག་རེ་བྱེད་དགོས་རེད་ལབ་ན། དངོས་ཡོད་གནས་ཚུལ་དེ་ག་རེ་རེད་ཤག་དངོས་ཡོད་གནས་ཚུལ་དེ་ཧ་གོ་ཐུབ་འདི་ལ་དོ་སྣང་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད། ཨ་ནི་ང་ཚོ་ཚང་མ་བོད་མི་ཡོད་དོ་ཅོག་ད་རིང་ནས་སྐྱེས་པའི་གི་སྤུ་གུ་ནས་ད་གང་ཅི་ལོ་ན་རྒན་པ་ག་ཚོད་བར་དུ་ཡོད་ན་ཕན་མ་ཐོགས་ན་སྤྱི་ཚོགས་ནང་ལོགས་ལ་གནོད་པ་དེ་རྩ་བ་ཉིད་ནས་སྐྱེལ་ཡ་མེད་པ་གི་ཨ་ནི་ང་ཚོ་དེ་འདྲས་ཀྱི་བོད་མི་གཅིག་ཆགས་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་བ། འཛམ་བུ་གླིང་སྤྱི་ཡོངས་ཀྱི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་རེད། ཆབ་སྲིད་ནག་པོ་རེད་ལབ་ནས་ལབ་ཀྱི་ཡོད་རེད། ང་ཚོ་བོད་པ་འདི་དབུ་ཁྲིད་ཁོང་ལྟ་བུ་གོང་ས་མཆོག་ལྟ་བུ་འཛམ་བུ་གླིང་ཡུལ་གྲུ་གི་མི་སྣ་གི་ཁོང་ལ་ད་དད་པ་དང་དད་གུས་དང་ཁོང་གིས་གནང་བཞག་པའི་གི་བཀའ་སློབ་མཛད་པ་འཕྲིན་ལས་དེ་ཚོ་ལ་ཡི་རང་དང་ཨ་ནི་དེ་གཞི་བཟུང་གི་ཤར་བསྐྱོད་བྱེད་ཡས་ཀྱི་འཛམ་བུ་གླིང་ཡུལ་གྲུ་བོད་པ་མིན་པ་གི་མི་རིགས་གཞན་པ་ཚོས་ཀྱི་དེ་འདྲས་གནང་གི་ཡོད་འདུག་ག་ནི་ང་ཚོ་བོད་པའི་གི་དངོས་གནས་དྲང་གནས་གོང་ས་མཆོག་གི་སྤྱི་འབངས་ཅིག་ཡིན་འདུག་ག་ནི་ང་ཚོས་འཛམ་བུ་གླིང་ཡུལ་གྲུ་ཁག་ལ་དཔེ་ག་རེ་སྟོན་དགོས་རེད་ལབ་ད་ང་ཚོ་འདི་ཆབ་སྲིད་དཀར་པོ་ཡིན། ང་ཚོ་འདི་འཛམ་བུ་གླིང་ཡུལ་གྲུ་གཞན་པ་ནང་བཞིན་ཆབ་སྲིད་ནག་པོ་དང་ཨ་ནི་དེ་འདྲའི་དགོས་ཡ་ཡོད་མ་རེད་བ། ང་ཚོ་མིག་དཔེ་ཅིག་སྟོན་ཡ་ཡོད་བ་གི་དེ་འདྲའི་གི་ཆབ་སྲིད་ཅིག་དགོས་ཡོད་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ལ་ཞབས་སོར་འཁོད་ནས་ཕྱིན་ད་ལྟ་བར་དུ་འཛམ་བུ་གླིང་ནང་ལོགས་ལ་མིག་དཔེ་ལྟ་ཡ་ཡོད་བ། འཛམ་བུ་གླིང་གི་ཡོངས་ཀྱི་མི་རིགས་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དང་ས་ཡི་གོ་ལ་ལ་ཨ་ནི་ཕན་ཐོགས་པ་གི་ཕྱག་ལས་གནང་ཡོད་འདུག་ག་ནི་དེ་འདྲའི་མིག་དཔེ་སྟོན་ཡོད་འདུག་ག་ནི་ང་ཚོ་བོད་མི་ཡོད་དོ་ཅོག་གི་སོ་སོ་རང་ནུས་གང་ལྕོགས་ཀྱི་དངོས་གནས་དྲང་གནས་མིག་དཔེ་བཟང་པོ་ཅིག་དང་ཆབ་སྲིད་པ་ཡིན་ན་གི་ཆབ་སྲིད་དཀར་པོ་སྟོན་ཡ་མ་གཞི། མི་མང་ཉམ་ཆུང་ལ་མགོ་སྐོར་དང་ཧམ་བཤད་དང་ལོག་བཤད་དང་སྤྱི་ཚོགས་ནང་ལོགས་ལ་ཚོགས་པ་སྐྱིད་སྡུག་ཨ་ནི་རྦད་དེ་ཁོ་རང་སོ་སོ་ལ་ཁེ་ཕན་ཡོང་ཡ་ཆེད་དུ་བཙུགས་ཡ་དང་དེ་འདྲས་ཅིག་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་གཅིག་ཀྱང་དགོས་མ་རེད། འོ་དེ་འདྲས་ཨ་ནི་ཕན་མ་ཐོགས་ན་ཨ་ནི་གནོད་པ་མ་སྐྱེལ་རོགས་གནང་ལབ་ནི་འོ་དེ་འདྲས་ཅིག་ང་ཚོ་ཚང་མས་ཀྱི་ཨ་ནི་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་ཤག་ཨ་ནི་དེ་ལ་ང་ཚོ་ཚང་མས་ཀྱི་ཨ་ནི་དོ་དོ་ནན་ཏན་བྱས་ནི་དོ་སྣང་བྱས་ནི་ཧ་གོ་ནི་ཨ་ནི་འདི་ལ་ང་ཚོས་དངོས་གནས་དྲང་གནས་འདི་དེ་བཞིན་གྱི་འགྲོ་ཡ་དང་འདི་ཡི་རྒྱབ་ལ་ལངས་དགོས་ཡ་དང་མ་རུང་བ་མ་དྲང་བ་ཆབ་སྲིད་ནག་པོ་དྲང་མཁན་དང་སྤྱི་ཚོགས་ལ་མགོ་སྐོར་བཏང་མཁན་དེ་འདྲས་ཐོན་ཡོང་གི་འདུག་པ་ར་པ་ར་ལ། ང་ཡིན་ང་ཡིན་ལབ་མཁན་དེ་འདྲས་ལ་མགོ་མ་འཁོར་བ་བྱས། དེ་ཚོ་ལ་ང་ཚོས་ཀྱི་རྒྱབ་སྐྱོར་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད། ང་ཚོས་ཀྱི་མི་མང་གི་འདུག་བྱས་ནས་ལྟ་བ་ལངས་ཕྱོགས་དེ་བརྟན་པོ་བྱས་ནས་གོང་ས་མཆོག་གིས་གང་གསུང་གི་ཡོད་པ་དེར་ཤར་རྒྱག་བྱས་ནས་འགྲོ། བོད་མིའི་སྒྲིག་འཛུགས་དེ་སྲུང་སྐྱོབ་གནང་ཐུབ། ཨ་ནི་དེ་འདྲས་བྱས་པ་ཡིན་ན་ཨ་ནི་མི་རེ་ཟུང་ཚོགས་པ་རེ་ཟུང་མ་དྲང་བ་དང་མ་རུང་བ་དང་མ་བིང་བྱེད་ཀྱི་ཡོད་པ་དེ་ཚོ་ག་ལེ་ག་ལེ་ཉུང་དུ་འགྲོ་གི་རེད་ཁོ་ཚོ་ལ། འོ་དེ་འདྲས་བྱས་ནས་ང་ཚོ་རང་གིས་ཧ་མ་གོ་བྱས་ནས་ཨམ་ཅོག་ཡོད་ན་ཨམ་ཅོག་མེད་མདོག་མདོག་མིག་ཡོད་ན་མིག་མེད་མདོག་མདོག་བྱས་ནས་ཨ་ནི་འགྲོ་བསྡད་ནས་ཨ་ནི་ལྐུགས་པ་ཨུ་ཚུགས་བྱས་ནས་ཁོང་ཚོ་གི་གཞུག་ལ་འགྲོ་བདེ་མཆོག་ལབ་ཀྱི་འདུག་བདེ་མཆོག་གཅིག་གཅིག་འགྲོ་བྱས་ན་ཨ་ནི་ང་ཚོས་དངོས་གནས་དྲང་གནས་ཀྱི་ཨ་ནི་འདི་དབྱེ་བ་ཕྱེ་ཐུབ་ཡ་དང་འདི་ཉུང་དུ་འགྲོ་ཡ་དང་སྤྱི་ཚོགས་གཙང་མ་བཟོ་ཡ་དང་ཨ་ནི་ང་ཚོ་གོང་ས་མཆོག་ལ་དངོས་གནས་དྲང་གནས་ཀྱི་གོང་ས་མཆོག་ནས་ང་ཚོའི་གི་བོད་མི་གཅིག་གཅིག་ནས་རེ་བ་གནང་གི་ཡོད་རེད་བ། བོད་མི་འདི་གོང་ས་མཆོག་གིས་འཛམ་བུ་གླིང་ཡུལ་གྲུ་ཁག་གི་མི་སྣ་ཁག་ལ་གསུང་གི་དང་ང་ཚོ་བོད་པའི་མི་འདི་ཡ་རབས་ཡོད་བཟང་སྤྱོད་ཡོད་བྱང་ཆུབ་སེམས་དཔའ་ཡོད་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་འདི་ཉམས་ལེན་བྱེད་མཁན་རེད་ལབ་ནས་ང་ཚོ་ང་རང་རང་གི་མིག་དཔེ་དེ་འདྲས་100%སྟོན་མ་ཐུབ་ན་ང་ཚོས་ཀྱི་གཅིག་གཉིས་གསུམ་བཞི་ནས་ཨ་ནི་ཕར་གོམ་པ་བརྒྱབ་ནས་ང་ཚོ་སྟོན་ཐུབ་པ་ཡིན་ན་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཀྱི་ཡོད་རེད། འོ་དེ་འདྲས་ཅིག་ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་ད་ལྟའི་དུས་ཚོད་ལ་ད་དངོས་གནས་དྲང་གནས་ང་ཚོའི་གི་སྤྱི་ཚོགས་འདི་ནང་ལོགས་ལ་དཀྲུག་དཀྲུག་བཏང་མཁན་དང་ཆབ་སྲིད་ནག་པོ་འཁྲབ་མཁན་དང་མི་མང་ཉམ་ཆུང་ལ་མགོ་སྐོར་གཡོ་སྒྱུ་འཁྲབ་མཁན་དེ་འདྲས་དཔེ་མང་པོ་ཐོན་ཡོང་གི་འདུག་ཨ། འོ་དེ་འདྲས་བྱས་ནས་ཁོ་ཚོ་སོ་སོ་སོའི་གི་སྡིངས་ཆ་དང་སོ་སོ་སོའི་གི་རྐུབ་བཀྱག་སྒང་ལ་སླེབས་ཚར་ན་ང་ཚོ་རང་ལ་རྩིས་མེད་རྡོག་རོལ་རེད་འདུག་ཨ། ང་ཚོ་ར་མི་མང་ལ་ད་རྩིས་མེད་རྡོག་རོལ་ཡིན་ད་ཡིན། ཨ་ནི་བོད་མིའི་སྒྲིག་འཛུགས་ཁོ་རང་ལ་གནོད་སྐྱོན་བྱེད་འོང་ད་ཚུར་ཁ་བཏང་ནས་འོ་དེ་འདྲ་ཕྱིན་ད་ང་ཚོས་འདི་ཧ་གོ་དགོས། ཧ་གོ་དགོས་པ་དང་ཨ་ནི་འདི་ལ་ང་ཚོས་ཀྱི་ཕར་ལངས་ཐུབ་དགོས་ཡ་དང་ཨ་ནི་ཕར་རྣམ་འགྱུར་སྟོན་དགོས་ཐུབ་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད། དེ་འདྲ་ཕྱིན་ན་ཨ་ནི་ག་ལེ་ག་ལེ་ཉུང་དུ་འགྲོ་ཡ་དང་ཨ་ནི་ང་ཚོ་སྤྱི་ཚོགས་རང་ཨ་ནི་གཙང་མ་ཆགས་ཀྱི་རེད། འོ་དེ་འདྲ་ཅིག་ཨ་ནི་འབོད་སྐུལ་ཞུ་ཡ་ཡིན། འདི་ང་ཚོ་ཚང་མས་ཀྱི་ཧ་རུ་པ་རུ་བྱས་ནས་ཨ་ནི་གནང་དགོས་འདུག་འོ་འདི་ཞུ་ཡ་ཡིན། ཨ་ནི་གོང་ས་མཆོག་གི་ཨ་ནི་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་ཚང་མ་ད་གང་བྱེད་ག་རེ་ཡོད་པ་དེ་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་རེད། འོ་དེ་འདྲ་རེད། ཨ་ནི་དམིགས་བསལ་གྱི་ད་རིང་ག་རེ་ཞུ་ཡ་ཡིན་ལ་ད་བོད་ནང་གི་གཞིས་ལུས་སྤུན་ཟླ་རྣམས་དངོས་གནས་རང་སྲོག་བློས་བཏང་དེ་བོད་ལ་ག་འདྲས་གནང་དགོས་རེད་ལ་ད་བོད་ལ་རང་དབང་དགོས་ཡོད་པ་དང་ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཨ་ནི་གོང་ས་མཆོག་བོད་ལ་ཞབས་སོར་འཁོད་རོགས་གནང་ལབ་ནི་འདུག་ཕྱིན་ནི་ཨ་ནི་ང་ཚོའི་བོད་ནང་ལ་གཞིས་ལུས་སྤུན་ཟླ་ཚོ་གི་རང་སྲོག་བློས་བཏང་གི་འདུག་ཨ། ཨ་ནི་རྒྱ་ནག་དམར་གཞུང་གིས་ཁོང་ཚོ་ལ་དེ་འདྲའི་བྱས་ནས་སྐད་བརྒྱབ་ཙང་ཨ་ནི་སྡུག་པོ་མནར་གཅོད་བཏང་གི་ཡོད་རེད་བ། བོད་ནང་གི་གཞིས་ལུས་སྤུན་ཟླ་ཚོ་གིས། ཨ་ནི་ང་ཚོ་འདི་བཙན་བྱོལ་ནང་ལོགས་ལ་ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུ་མཁན་དང་གོང་ས་མཆོག་ལ་ཕར་མ་ཉེས་ཁ་གཡོག་བྱེད་ཡ་དང་བོད་མིའི་སྒྲིག་འཛུགས་འདི་གོང་ས་མཆོག་གིས་ཐུགས་བརྩེ་བ་ཆེན་པོ་ངང་ནས་ང་ཚོ་ལ་མང་གཙོ་གསོལ་རས་གནང་བ་འདི་ལ་ང་ཚོ་བོད་པའི་གི་བོད་པའི་ནང་ལོགས་ལ་རྐུབ་བཀྱག་སྒང་ལ་བསྡད་ནས་འདི་སྒང་ལ་གི་བཙན་བྱོལ་གྱི་སྒྲིག་འཛུགས་སྒང་ལ་རྐུབ་བཀྱག་སྒང་ལ་བསྡད་ནས་ཨ་ནི་ཚུར་གཏོར་བཤིག་བཏང་ཡོང་གི་འདུག་ཨ། ཨ་ནི་འདི་ང་ཚོས་ཀྱི་བཟོད་ཐབས་ཡོད་མ་རེད་ད། བོད་ནང་ལ་བོད་མི་ཚོས་ཀྱི་རང་སྲོག་འདི་ཕྱིན་ནས་བློས་བཏང་གི་ཡོད་རེད། གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་གོང་ས་མཆོག་བོད་ལ་ཞབས་སོར་འཁོད་པར་ཤོག་བོད་ལ་རང་དབང་གི་བདེ་སྐྱིད་ཤར་བར་ཤོག་ལབ་ནས་ཨ་ནི་ཁོང་ཚོ་རང་སྲོག་བློས་བཏང་དགོས་ར། ང་ཚོ་ཚུར་དེ་བཙན་བྱོལ་ནང་ལོགས་ལ་གོང་ས་མཆོག་ལ་མཚན་སྨད་ཞུ་མཁན་དང་དེ་འདྲས་ལ་ལག་པ་བཏང་ནས་ཨ་ནི་འདུག་བྱས་ནས་བསྡད་ནས་བསྡད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ལ་དག་གི་མ་རེད་ད། བོད་ནང་ལོགས་ཀྱི་གཞིས་ལུས་བོད་མི་ཚོ་དངོས་གནས་དྲང་གནས་སེམས་སྐྱོ་ཧ་ཅང་གི་ཨ་ནི་སེམས་པ་སྐྱོ་ཧང་སང་ཧོན་འཐོར་ནས་བསྡད་ཡོད་རེད། ད་ཁོང་ཚོ་ད་ལྟ་ཕ་གི་བོད་ནང་ནས་ཕར་ཚུར་ང་ཚོ་འདི་བྱེད་ཐུབ་མ་རེད། ཡིན་ན་ང་ཚོ་འདི་ཧ་གོ་དགོས་འདུག་ཨ། ང་ཚོ་ཡང་བརྙན་ཐུང་མང་པོ་ད་ལྟ་ལྟ་བསྡད་འདུག་ག་བརྙན་ཐུང་གང་བྱུང་མང་བྱུང་མ་ལྟ་བ་བྱས་སོ་སོའི་གི་མི་རིགས་དང་ལ་རྒྱ་དང་སོ་སོའི་གི་ད་ག་རེ་ལ་ཕན་ཐོགས་དེ་འདྲའི་བརྙན་ཐུང་ལྟ་བ་ཡིན་ན་བོད་ནང་གི་བོད་མི་ཚོས་ཀྱི་སྒེར་ལངས་བྱེད་རྒྱུ་དེ་འདྲའི་བརྙན་ཐུང་རྙིང་པ་དེ་འདྲས་ད་ལྟ་ཚོན་ཁྲ་མེད་རྒྱུ་དེ་འདྲས་མཐོང་ཡོང་འདུག་ག་ནི་མིག་ཆུ་རང་བཞིན་མེད་པ་ཤོར་ཡོང་གི་འདུག་ཨ། ཁོང་ཚོ་ག་འདྲས་སེ་སྐུ་ལས་སྐྱོན་གྱི་འདུག་ར། ང་ཚོ་ཚུར་བཙན་བྱོལ་ནང་ལ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ཚང་མ་ལ་རང་དབང་ཡོད་ར། རང་དབང་ཡོད་དུས་ཨ་ནི་ང་ཚོའི་གི་ད་དངོས་གནས་དྲང་གནས་ཀྱི་རྐང་རྐྱང་ལག་རྐྱང་བྱས་ནས་ཨ་ནི་ཚུར་གོང་ས་མཆོག་ལ་མཚན་སྨད་ཞུ་ཡ་དང་ཚུར་དེ་ལ་བོད་མིའི་སྒྲིག་འཛུགས་དེ་ལ་གནོད་སྐྱོན་བཏང་ཡ་དེ་འདྲས་ཡོང་གི་འདུག་ཨ། འདི་དངོས་གནས་དྲང་གནས་ཀྱི་ལས་མ་དག་པ་རང་རེད། ད་དངོས་གནས་དྲང་གནས་ངོ་ཚ་དགོས་ཡ་དང་བསོད་ནམས་ཟད་པ་དང་ང་ཚོ་ཚང་མ་ལ་རྩིས་མེད་རྡོག་རོལ། ལྷག་དོན་དུ་བོད་ནང་གི་བོད་མི་ཚོ་གི་དངོས་གནས་དྲང་གནས་ཀྱི་མངོན་འདོད་དང་འདུན་པ་དང་རང་སྲོག་བློས་བཏང་བ་འདི་ལ་ཁོང་ཚོས་ཀྱི་ད་ལྟའི་གི་བཙན་བྱོལ་ནང་ལོགས་ལ་དེ་འདྲའི་གནང་བསྡད་མཁན་འདི་ཚོ་གི་ཞབས་འདྲེན་གྱི་ཡོད་རེད། འོ་འདི་ཞུ་ཡ་ཡིན། དངོས་གནས་དྲང་གནས་ང་ཚོ་ཚང་མས་ཀྱི་ད་ཧ་རུ་པ་རུ་བྱས་ནས་གཉིད་སད་རན་འདུག་འོ་འདི་ཞུ་ཡ་ཡིན། ཨ་ནི་ཁ་སང་ནས་ད་ངེད་ཀྱི་ད་ལྟ་ཆང་མ་གཅིག་གི་ཐོག་ལ་ཞུས་ཡོད་ར་ཡང་། འདི་ཡང་ཆང་མ་འདི་ངས་སུ་གཅིག་ལ་ཞུ་ཡ་རེད་དེ་འདྲ་མ་རེད་ད། ཆང་མ་ལབ་མཁན་འདི་ད་ད་ལྟ་ང་ཚོའི་གི་གཙང་མ་བཟོ་ཡ་ར་བ། ཆང་མ་ལབ་ཡ་ན་གཅིག་གད་སྙིགས་ཡོད་ན་གཙང་མ་བཟོ་ཡ་ལ་ར་བ། ངས་གི་འོ་དེ་འདྲ་ལབ་རེད། མ་གཞི་ཡང་ངས་འདི་ཆང་མ་འདི་ཁྱེར་ནས་གཅིག་ལ་ཞུ་ཡ་དེ་དེ་འདྲ་ཡོང་སྲིད་ཀྱི་མ་རེད་བ། ང་ཚོ་ཚང་མ་ཡ་རབས་བཟང་སྤྱོད་ང་ཚོའི་གི་ཕར་ལབ་ཀྱི་ཡོད་ར་བ། སྤྱི་འཐུས་ནང་ལོགས་ལ་འཐུས་མི་ཚོས་ཀྱི་བཀའ་མོལ་ཡག་པོ་གནང་གི་མི་འདུག་བཟང་སྤྱོད་སྟོན་གྱི་མི་འདུག་ལབ་ནས་ཡང་ང་ཚོ་ང་རང་རང་དོར་ནས་ནི་ཕར་ཡང་གཅིག་ལ་འདྲེ་ཕར་བཟང་སྤྱོད་རྒྱས་ནས་ལས་ཀ་བྱེད་ཡ་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད་བ། ངེད་ཀྱི་ཆང་མ་འདི་གི་སྐོར་ལ་ག་རེ་ཞུ་ལབ་ན་འདི་གཙང་མ་བཟོ་ཡ་ཡིན། ད་ང་ཆང་མ་བྱས་རག་སོང་པར་ཆས་རྒྱག་གི་ཡིན། འོ་འདི་ཞུ་ཡ་ཡིན། འདི་ཏིས་ཅིག་ཕྱི་དྲགས་སོང་། འོ་དེ་བཞིན་ད་གང་བྱས་ད་རིང་ཡང་མ་མང་པོ་ཅིག་གི་སྐོར་ར་རྒྱག་ནས་བཤད་མ་དགོས་པ་བྱས། ག་དུས་ན་ངའི་བརྙན་ཐུང་འདི་རིང་དྲགས་ཡི་འདུག་ར། འོ་དེ་འདྲ་བྱས་ནས་ད་ང་དོན་དག་རྡོག་རྡོག་གཙོ་བོ་འདི་ད་རིང་རྣམ་པ་ལྷན་རྒྱས་ཚང་མ་ལ་ལག་གཉིས་ཐལ་མོ་སྦྱར་ནས་ནི་ག་རེ་འབོད་སྐུལ་ཞུ་ཡ་ཡིན་ལབ་ད། གཞི་རིམ་མི་མང་གི་རེ་འབོད་ཚོགས་པ། ད་འདི་ཚོགས་པ་འདི་ནང་ལོགས་ལ་ཆབ་སྲིད་དེ་འདྲ་གལ་ཁུ་ཅིག་ཡོད་མ་རེད། ང་རང་གཞི་རིམ་མི་མང་རང་གི་བསམ་བློ་ལ་ག་རེ་ཡོད་པ་འདི་ཁྱེད་རང་དང་ང་རང་དང་ང་ཚོ་ཚང་མའི་གི་སེམས་པ་ནང་ལ་ཡོད་པ་འདི་ང་ཚོས་གི་ད་སྟོན་ཡ་ཆེད་དུ་ནི་ཚོགས་པ་ཅིག་ཡོད་རེད། འདི་གི་ནི་ད་ད་ལྟ་ཐད་གཏོང་ཅིག་འགྲོ་གི་ཡོད་རེད་ཞུ་ཡ་ཡིན། རེས་གཟའ་པ་སངས་ལ་ཐད་གཏོང་དང་པོ་ཆགས་ཀྱི་ཡོད་རེད། ནི་འདི་ནས་རིམ་པས་བཞིན་ནི་ཡང་ང་ཚོས་གི་ཐད་གཏོང་ད་ལྟ་བཏང་ཡ་དང་བརྙན་ཐུང་བཟོ་ཡ་དེ་ཚོ་རིམ་པས་བཞིན་ནི་འཆར་གཞི་ཡོད་རེད། འདི་གཞི་རིམ་མི་མང་གི་རེ་འབོད་ཚོགས་པའི་གི་སྐབས་གཉིས་པའི་གི་ཐད་གཏོང་དང་པོ་འདི་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན། རྣམ་པ་ལྷན་རྒྱས་ཚང་མས་གི་རེས་གཟའ་པ་སངས་ཉིན་མོ་ལ་དུས་ཚོད་བཏོན་བྱས་ད་ལྟ་ངས་གོང་དུ་ཞུས་ཡིན། ད་ལྟ་རྒྱ་གར་གྱི་ཕྱི་དྲོ་གི་ཆུ་ཚོད་6་དང་ཕྱེད་ཀ། ཡུ་རོབ་ཀྱི་ཉིན་རྒྱབ་ཀྱི་ཆུ་ཚོད་3་པ་རེད། ཨ་རི་གི་སྔ་དྲོ་རེད་ཤག་ཨ་རི་དང་ཁེ་ན་ཌ་ད་རྣམ་པ་ལྷན་རྒྱས་ཚོ་ཏིས་ཏིས་འདྲ་མཚུངས་འདྲ་མཚུངས་ཡོད་སྲིད་པ་རེད། ཆུ་ཚོད་7་པ་རེད། ད་ལྟ་ཨོ་གླིང་ཡོད་ར། ཨོ་སི་ཀྲེ་ལི་ཡ། ཨོ་སི་ཀྲེ་ལི་ཡ་ནང་གི་ད་བཙན་བྱོལ་བོད་མི་ཚོ་གཟིགས་ཡ་ལ་ཆུ་ཚོད་མཚན་མོ་གི་ཆུ་ཚོད་11་ཆགས་ཀྱི་འདུག་འོ་འདི་རྣམ་པ་ལྷན་རྒྱས་ཚོ་གིས་གཟིགས་རོགས་གནང་། གསན་གཟིགས་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། བརྒྱུད་སྐུལ་གནང་རོགས་གནང་། མ་འོངས་པ་ལ་མུ་མཐུད་ནས་འདི་ནི་ཡ་ལ་རྣམ་པ་ལྷན་རྒྱས་ཚོ་ནས་རྒྱབ་སྐྱོར་ ཚུར་ཞུ་ཡ་དང་ཨ་ནི་འབོད་སྐུལ་ཞུ་ཡ་དང་ཨ་ནི་འདི་རེ་སྐུལ་ཞུ་ཡ་དེ་འདྲས་ཨ་ནི་གལ་ཆེན་པོ་དེ་འདྲས་ཡོད། ཨ་ནི་འདི་ལ་མུ་མཐུད་ནས་ཨ་ནི་འདི་ནི་མ་ལ་བཅར་གྱི་ཡིན། ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་ཚང་མས་ཀྱི་བདེན་པ་ཧ་གོ་དགོས་ཡ། བདེན་པ་ར་འཕྲོད་ཐུབ་དགོས་ཡ། བདེན་པ་ཤེས་ཐུབ་དགོས་ཡ། འདི་ད་ལྟའི་དུས་ཚོད་ལ་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་འོ་འདི་ཞུ་ཡ་ཡིན། གཞན་པ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཨ་ནི་སོ་སོའི་གི་སྒེར་གྱི་ཁེ་ཕན་དང་སྤྱི་ཚོགས་འདི་ལ་གནོད་གཞི་འགྲོ་ཡ་དང་ཨ་ནི་དེ་འདྲས་ཀྱི་ཆེད་དུ་ད་འདི་མང་ང་ཅིག་ཐོན་ཡོང་དུས་ཨ་ནི་ང་ཚོ་ཚང་མས་ཀྱི་ད་འདི་ལ་ཨ་ནི་ཕར་གདོང་ལེན་བྱེད་ཐུབ་དགོས་ཡ། འདི་ཧ་གོ་ཐུབ་དགོས་ཡ། འདི་ཕར་གསལ་པོ་བཟོ་དགོས་ཡ་དེ་ང་ཚོ་ཚང་མས་ཀྱི་ལས་འགན་ཡིན་དུས་ཨ་ནི་དེ་འདྲས་གནང་རོགས་གནང་ལབ་ནས་ཨ་ནི་འོ་འདི་ལ་ངས་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་ཡ་ཡིན། མཐའ་དོན་དེ་ལ་ང་ཚོ་ཚང་མ་ཕན་ཐོགས་ཐུབ་ན་དངོས་གནས་དྲང་གནས་སོ་སོ་བོད་པ་གཅིག་རེད། སོ་སོའི་གི་རྒྱལ་ཁབ་མི་རིགས་རྩ་དོན་ཨ་ནི་སྤྱི་ཚོགས་ཆུང་ཆུང་སོ་སོ་དངོས་གནས་བྱིས་སྒྲུང་བྱེད་ན་འདི་ཡོད་ན་འདི་ལ་ཕན་ཐོགས་ཡ། ཆུང་ཆུང་ཅིག་ཡིན་ན་ཕན་ཐོགས་ཡ་གི་བྱ་བ་ནང་ལ་འབད་བརྩོན་དགོས་རེད། མ་གཞི་གནོད་པ་སྐྱེལ་ཡ་མ་བིང་བྱེད་ཡ་ཨ་ནི་མགོ་སྐོར་བཏང་ཡ་ཨ་ནི་སོ་སོ་ལ་རྐུབ་བཀྱག་རག་ཡ་ཆེད་དུ་ཨ་ནི་མ་བིང་འཁྲབ་ཡ་ཨ་ནི་འཁྲབ་སྟོན་སྟོན་གི་འདུག་བ། དེ་འདྲའི་ཁ་ཤས་ཅིག་ལ་ཐུག་བྱས་ཨ་ནི་ཁ་སྙན་པོ་བཤད་ཨ་ནི་ཁོག་ནང་ལོགས་ལ་ཨ་ནི་ཕན་མ་ཐོགས་ཡ་དང་ཨ་ནི་གནོད་པ་སྐྱེལ་ཡ་གི་ཤ་སྟག་ཡོད་པ་དེ་འདྲའི་མི་གཅིག་ཡིན་ན་གས་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་རྩ་བ་ཉིད་ནས་དགོས་མི་འདུག་ཨ་ནི་ང་ཚོའི་གི་དེ་འདྲའི་ཅིག་ཨ་ནི་མ་ཡོང་ཡ་ལ་ང་ཚོ་ཚང་མ་ལ་ཨ་ནི་སོ་སོ་ལག་པ་ལ་ཡོད་རེད། ཨ་ནི་དེ་འདྲའི་བྱས་ནས་ང་ཚོ་ཚང་མ་བྱས་པ་ཡིན་ན་ཨ་ནི་ཚང་མ་ཅིག་ཡག་པོ་ཆགས་ཀྱི་རེད། ཨ་ནི་གོང་ས་མཆོག་ཡིན་ནའི་ད་དེང་སང་མི་མང་པོ་ཅིག་ད་ང་ཚོའི་གི་སེར་སྐྱ་མང་ཚོགས་ཡོངས་ལ་མཇལ་ཁ་གནང་གི་འདུག་ཁོང་གིས་མཇལ་ཁ་ག་རེ་བྱས་ནས་གནང་གི་ཡོད་རེད། དངོས་གནས་དྲང་གནས་ང་ཚོའི་བོད་མི་ཚང་མ་གི་དད་པ་རྩེ་གཅིག་ཏུ་ཡོད་དུས་ག་ནས་ཨ་ནི་གོང་ས་མཆོག་གིས་འདུག་ཅིག་ཕར་མཇལ་ཁ་གནང་གི་ཡོད་རེད། མ་གཞི་གོང་ས་མཆོག་ད་དགུང་གྲངས་88་ལ་ཕེབས་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཕྱིན་ད་ང་ཚོ་ཚང་མས་ཀྱི་དངོས་གནས་དྲང་གནས་ད་ལན་ད་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི་བདེན་པ་འདི་ལ་ཨ་ནི་རྒྱབ་སྐྱོར་གནང་དགོས་ཡ་དང་ཨ་ནི་སྤྱི་ཚོགས་ནང་གི་གད་སྙིགས་དེ་ཚོ་ཨ་ནི་ཡར་ཡར་ཐོན་ཡ་ལ་ཨ་ནི་ང་ཚོས་ཀྱི་རྒྱབ་སྐྱོར་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད། ད་གཡོ་སྒྱུ་ཁྲམ་གསུམ་གྱི་ཨ་ནི་ཁ་ལ་ཉན་ནས་འགྲོ་ན་ཨ་ནི་ང་ཚོ་ལ་ད་རྩིས་མེད་རྡོག་རོལ་ཁོ་རང་རང་སྒེར་ལ་ཁེ་ཕན་དང་ཨ་ནི་རྒྱ་ནག་དམར་གཞུང་ལ་དགོས་ཡ་གི་ལས་ཀ་འདི་ཨ་ནི་ཁོ་ཚོ་རང་གིས་བྱེད་ཀྱི་འདུག་བ། ང་ཚོའི་ནང་ལོགས་ལ་འོ་དེ་འདྲས་རེད། ཨ་ནི་ང་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་དངུལ་སྦ་ཁུག་ནང་ལ་སྒོར་མོ་1་མ་ཞིག་མེད་ན་སྐྱིད་པོ་བྱས་ནས་བསྡད་ཡ་ཡོད་རེད་བ། ཨ་ནི་མ་རུང་བ་དང་མ་དྲང་བ་དང་ཨ་ནི་ཕི་ནས་རྒྱ་ནག་དམར་གཞུང་ནས་དངུལ་ཟ་གི་ཡོད་ན་ག་འདྲས་བྱེད་ཀྱི་ཡོད་ན་དེ་འདྲས་ཨ་ནི་ཁོ་ལས་འདི་ཚེ་འདི་དང་ཨ་ནི་ཚེ་ཕྱི་མ་དང་ག་བ་ལས་ན་ཕན་གྱི་མ་རེད། འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ད་མང་པོ་ཅིག་སྐོར་ར་བརྒྱབ་བསྡད་ན་ཨ་ནི་ཏག་ཏག་ཅིག་ཆགས་ཀྱི་མི་འདུག་དོན་དག་རྡོག་རྡོག་འདི་ཐོག་ལ་སླེབས་ཐུབ་ཀྱི་མི་འདུག་འོ་དེ་འདྲས་ཡིན། ཨ་ནི་མུ་མཐུད་ནས་ཨ་ནི་ད་ལྟ་འདི་ནས་ཡར་ལ་རེ་སྐུལ་གལ་ཆེན་པོ་དེ་འདྲས་ཞུ་ཡ་ཡོད། ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཁ་སང་གོང་ནས་བརྙན་ཐུང་བཟོས་པ་དེ་འདྲའི་ནང་ལ་མཚམས་མཚམས་ལ་ཁ་ནོར་འགྲོ་གི་འདུག་ཨ་ནི་འོ་དེ་འདྲས་ཨ་ནི་ཁ་ནོར་བ་དེ་ཚོ་ཡང་ཕ་གི་ནང་ལོགས་ལ་རྣམ་པ་ལྷན་རྒྱས་ཚོས་ཀྱིས་འདི་ནོར་བཞག་འདི་དེ་འདྲས་མ་རེད་ད་མཁྱེན་གྱི་ཡོད་རེད་བ། འོ་དེ་འདྲས་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཐུགས་ཅག་གནང་གོ།